བཀྲ་ཤིས་བདེ་ལེགས། ཨ་ནི་འཛམ་བུ་གླིང་ཡོངས་ལ་ཁྱབ་བསྡད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ངས་དེ་སློབ་ཕྲུག་ཕྱི་རྒྱལ་བའི་སློབ་ཕྲུག་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཁྱེད་རང་གི་དེ་ཡུ་ཊུབ་ཆེ་ནལ་གྱི་ནང་ལ་བོད་སྐད་རྩ་བ་ནས་རྒྱག་གི་མི་འདུག་ཟེར་ནས་ཁོང་ཚོས་བསམ་ཚུལ་འདོན་གནང་གི་འདུག་དེ་སོང་ཙང་དེ་རིང་ང་ད་བོད་པ་ཚོ་དང་ད་བོད་སྐད་ཡང་སྦྱང་དགོས་མཁན་བོད་པ་ཚོ་དང་ཕྱི་རྒྱལ་གྱི་སློབ་ཕྲུག་རྙིང་པ་ཚོ་ལ། ཨ་ནི་བོད་སྐད་ཀྱི་ཐོག་ནས་ད་ང་ཚོ་བརྗོད་གཞི་འདི། ཨ་ནི་སྐད་སོ་སོའི་སྐད་ག་རེ་བྱས་ནས་གལ་ཆེན་པོ་རེད། ད་འདི་བརྗོད་གཞི་འདི་སྐད་གལ་ཆེན་པོ་ཡིན་པའི་སྐོར་ལ་ང་ཚོ་དེ་རིང་འདི་བཀའ་མོལ་ཞུ་ཡ་ཡིན། ད་ག་རེ་ཞུ་དགོས་རེད། ད་སོ་སོའི་སྐད་འདི་དང་པོ་གལ་ཆེན་པོ་ཡིན་པ་སོ་སོས་ཧ་གོ་བ་བྱེད་དགོས་རེད་བ། སོ་སོས་ཧ་མ་གོ་ན་གལ་ཆེ། ཁྱེད་རང་བོད་སྐད་སྐྱོན་གྱི་ཡོད་རེད། ད་ཁྱེད་རང་གཟིམ་ཁང་ལ་བོད་སྐད་སྐྱོན་གྱི་ཡོད་རེད། ཡིན་ན་ཡང་གལ་ཆེན་པོ་ཡིན་མིན་ཁྱེད་རང་མཁྱེན་གྱི་མེད་ན། ཁྱེད་རང་གི་སྤུ་གུ་ལ་བོད་སྐད་བསླབ་ཡག་གི་སེམས་ཤུགས་དེ་ཆེན་པོ་དེ་ཙམ་གྱི་ཤུགས་ཆེན་པོ་སྐྱེ་གི་མ་རེད། སེམས་ཤུགས་དེ་དེ་ཙམ་གྱི་ཤུགས་ཆེན་པོ་སྐྱེ་གི་མ་རེད། ད་སོ་དང་པོ་སྐད་བསླབ་པའི་སྔོན་ལ། ཡང་ན་སོ་སོ་སྐད་བརྒྱབ་པའི་སྔོན་ལ་སྐད་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་མཁྱེན་དགོས་ཀྱི་ཡོད་རེད། ད་སྐད་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་ན། ད་དཔེར་ན་ང་བོད་པ་ཡིན་གསུངས་པ་རེད་པ། ད་ང་བོད་པ་ཡིན་གསུངས་ཚར་བའི་རྗེས་ལ། ཨ་ནི་ཕར་ཕྱོགས་ཀྱི་མི་ཉན་མཁན་འདི་གིས་ཨ་ལས་ཁྱེད་རང་བོད་སྐད་བོད་པ་ཡིན་ན། ཏན་ཏན་ཁྱེད་རང་བོད་སྐད་ཤེས་ཀྱི་ཡོད་ཀྱི་རེད། ཏན་ཏན་ཁྱེད་རང་སེམས་བཟང་པོ་ཡོད་ཀྱི་རེད། ཏན་ཏན་ཁྱེད་རང་ལས་ཀ་ཧུར་པོ་ཡོད་ཀྱི་རེད། དེ་ལམ་སང་ཁོ་རང་སེམས་ཀྱི་ནང་ལ་ལམ་སང་ཁོ་རང་འདི་ཤར་ཡོང་གི་ཡོད་རེད། ཨ་ལས་ཁྱེད་རང་བོད་པ་ཡིན་རེད་བ། དེ་འདྲ་ཡིན་ན་ཁྱེད་རང་བོད་སྐད་ཡང་ཤེས་ཀྱི་ཡོད་ཀྱི་རེད། སྤྱིར་བཏང་འཛམ་བུ་གླིང་གི་ད་འཛམ་བུ་གླིང་ངས་གང་ཞིག་ང་འགྲོ་མ་མྱོང་། ཡིན་ནའི་རྒྱ་གར་ཡོངས་ལ་བོད་པ་ཚོ་ལས་ཀ་ཧུར་པོ་རེད་ཟེར་ནས་འཛམ་བུ་གླིང་ག་ས་འཛམ་བུ་གླིང་ཞུ་གི་འདུག་ག་ས་རྒྱ་གར་ཡོངས་ལ་བོད་པ་ཟེར་མཁན་འདི་དཔེ་མི་སྲིད་མི་ལས་ཀ་ཧུར་པོ་རེད། དྲང་པོ་རེད་ཟེར་ནས་རྒྱ་གར་ཡོངས་ལ་འདི་འདྲ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ནས། ད་ཕྱི་རྒྱལ་བ་དེ་འདྲའི་ཐུག་པ་ཡིན་ན་ད་ང་ཚོ་དེ་སོ་སོའི་གི་ལུགས་སྲོལ་ནང་ལ་ལེགས་ཆ་དང་སྐྱོན་ཆ་ཞེ་དྲག་ཧ་གོ་གི་ཡོད་མ་རེད། ལེགས་ཆ་ཡང་ལེགས་ཆ་ཡིན་པ་ཧ་གོ་གི་ཡོད་མ་རེད། སྐྱོན་ཆ་ཡང་སྐྱོན་ཆ་ཡིན་པ་ཧ་གོ་གི་ཡོད་མ་རེད། ད་འདི་ནི་ཕྱི་རྒྱལ་གྱི་མི་རིགས་དེ་འདྲ་ཡོང་པའི་སྐབས་ལ་ཨ་ནི། ཁོ་ཚོས་ད་ང་ཚོ་ལ་ཚུར་ཨ་ལས་བོད་པ་ཟེར་མཁན་འདི་དཔེ་སེམས་པ་བཟང་པོ་འདུག་ད་ཟེར་ནས་ཟེར་མཁན་དེ་འདྲ་དཔེ་མི་སྲིད་མང་པོ་ཡོང་གི་འདུག་ད་ང་ཚོ་སེམས་པ་བཟང་པོ་བྱས་པ་དེ་འདྲའི་ད་གས་ཚོར་གི་མི་འདུག་སྟེ། ཁྱེད་རང་ཚོ་སེམས་པ་བཟང་པོ་འདུག་ཟེར་ནས་དེ་འདྲ་གསུང་གི་འདུག་དེ་སོང་ཙང་ད་ང་ཚོ་བོད་པ་ཡིན་ལབ་ཚར་བའི་རྗེས་ལ་ཕར་ཕྱོགས་མི་དེ་གིས་ད་བོད་པ་ཡིན་ལབ་པ་ཡིན་ན་བོད་པའི་མཚན་ཉིད་དེ་ག་རེ་ཟེར་ན། བོད་སྐད་ཤེས་མཁན། སེམས་པ་བཟང་པོ། ལས་ཀ་ཧུར་པོ། དེ་འདྲས་ཅིག་ལམ་སང་ཡོད་རེད་བསམ་བསམ་བྱེད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་དེ་ཉི་ཧོང་པ་ལབ་པ་ཡིན་ན། མི་གཟུགས་པོ་ཆུང་ཆུང་། གདོང་པ་ཏོག་ཙམ་དཀར་པོ། ལས་ཀ་ཧུར་པོ། དྲན་རྒྱུ་རྒོད་པོ་དེ་འདྲས་ཅིག་ཡོད་རེད་བསམ་བསམ་ཡོང་གི་འདུག་ག་དེ་ནང་བཞིན་བོད་པ་ཟེར་དུས་ཙ་ནས་ལམ་སང་ཁོ་རང་བོད་སྐད་ཤེས་ཀྱི་ཡོད་པ་ལམ་སང་ཆ་བཞག་གི་ཡོད་རེད། སེམས་པ་བཟང་པོ་ཡོད་པ་ཆ་བཞག་གི་ཡོད་རེད། ལས་ཀ་ཧུར་པོ་ཡོད་པ་ཆ་བཞག་གི་ཡོད། ད་མི་100%ཡག་པོ་ཡོད་རེད་ཞུ་ཐུབ་ཀྱི་མ་རེད་པ། མི་100%ལས་ཀ་ཧུར་པོ་ཡོད་རེད་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་བོད་པ་དེ་ལས་ཀ་ཧུར་པོ། ཨ་ནི་སེམས་པ་བཟང་པོ་འདུག་ཟེར་ནས། ས་ཆ་ག་ས་ག་ལ་དེ་འདྲ་ལབ་ཀྱི་ཡོད་རེད། དེ་སོང་ཙང་ད་ང་བོད་པ་ཡིན་ལབ་པ་ཡིན་ན་བོད་སྐད་མ་ཤེས་པ་ཡིན་ན་དེ་མཚན་ཉིད་ཚང་གི་ཡོད་མ་རེད། བོད་པའི་གི་མཚན་ཉིད་ཁྱེད་རང་ལ་ཚང་གི་ཡོད་མ་རེད། ད་ང་ཚོ་དེ་རང་དབང་ཡོད་རེད་བ། རང་དབང་ཡོད་པའི་ས་ཆ་ལ་ཨ་ནི་ཕ་མ་ཚོ་དབྱིན་ཇིའི་སྐད་ཡང་ན་ཕ་རན་སི་སྐད་ལ་དབྱིངས་ཞུགས། ཨ་ནི་སོ་སོའི་སྐད་དེ་ལ་དོ་སྣང་མ་བྱས། སྤུ་གུ་ཨ་ནི་ཕ་མས་བོད་སྐད་མ་སྐྱོན་ན་སྤུ་གུས་བོད་སྐད་ག་པར་སྐྱོན། དེ་ནས་སོ་སོའི་སྐད་དེ་བརླག་ད་ཡང་ཁྱེད་རང་དབྱིན་ཇིའི་སྐད་མཁས་པ་ཞེ་པོ་ཅིག་ཆགས་ནས་ཁྱེད་རང་ཨ་མེ་རི་ཀན་རེད་ཟེར་ནས་ལབ་མཁན་བྱུང་ན་ད་འགྲིག་སོང་ཟེར་ཡ་ཡོང་གི་རེད། ཁྱེད་རང་གདོང་པ་མིག་ཆུང་ཆུང་སྣ་ཁུག་ ཐུང་ཐུང་། ཁྱེད་རང་ཨེ་ཤི་ཡན་ཅིང་གི་ད་ཁྱེད་རང་ཕ་གི་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་འཛུལ་ག་ཕྱིན་པ་ཡིན་ན་ཁྱེད་རང་ཚུད་ཀྱི་མ་རེད། ཁྱེད་རང་དེ་ཅིང་གི་གདོང་པ་ཁོ་ན་འདྲ་གི་ཡོད་མ་རེད། ད་སོ་སོ་བོད་པ་ཡིན་ཟེར་ནས་ད་དེ་ངོ་ཚ་དགོས་ཡ་རྒྱུ་མཚན། བོད་པ་ཟེར་མཁན་དེ་ཉོབ་ཏོ་རེད། བོད་པ་ཟེར་མཁན་དེ་ཨ་ནི་སྙིང་རྗེ་ཡོད་མ་རེད་ཟེར་མཁན་དེ་འདྲ་འདྲ་པོ་ཅིག་ཡོད་ན་ཡང་ད་དབྱིན་ཇིའི་སྤྱི་ཚོགས་ནང་ལ་ཨུ་ཚུགས་བརྒྱབ་ནས་འཛུལ་བ་ཆ་བཞག་དེ་འདྲའི་གལ་ཡོད་མ་རེད། དེ་ནས་ད་སྤྱིར་བཏང་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་དག་ཅིག་ཟས་པ་ཡིན་ན་དང་པོ་དེ་ལ་ག་རེ་བྱེད་ཀྱི་ཡོད་ཟེར་ན། ཁོང་ཚོའི་སྐད་དེ་རྩ་མེད་གཏང་གི་ཡོད་རེད། སྐད་དང་ཆོས་དེ་རྩ་མེད་བཏང་ཚར་སོང་ན་ཨ་ནི་མི་འདི་གི་ངོ་བོ་གང་ཡང་ཡོད་མ་རེད། དེ་ནས་བཙན་འཛུལ་བྱེད་མཁན་གྱི་མི་རིགས་དེ་སྐད་རྒྱབ་ཀྱི་ཡོད་རེད། བཙན་འཛུལ་བྱེད་མཁན་གྱི་མི་དེས་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་གདོང་པ་ཏོག་ཙམ་མི་འདྲ་བ་འདྲ་ཞིག་མ་གཏོགས་ཨ་ནི་ངོ་བོ་གང་ཡང་ཡོད་མ་རེད། དེ་འདྲ་རེད། ད་ངས་ཁྱེད་རང་ཚོ་ལ་སྒྲུང་ཅིག་ཞུ་དགོས་རེད་པ། སྔོན་མ་ང་ཚོ་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁབ་ལ། ང་བོད་སྐད་བསླབས་ནས་ལོ་གསུམ་པ་དེ་ལ་ཡིན་གྱི་རེད། ལོ་གསུམ་པ་དེ་ལ་ཡིན་གྱི་རེད། དེའི་སྐབས་ལ་ཨ་སི་ཀྲེ་ལི་ཡ་གི་ཨ་ནེ་གཅིག་ཡོད། བོད་སྐད་སྦྱང་མཁན། ཨ་ནི་མོ་རང་གི་ལོ་རྒྱུས་དཔེ་སྙན་པོ་ཡོད་རེད། ཨ་ནི་མོ་རང་གིས་འདི་འདྲ་གསུང་གི་འདུག་ད་མོ་རང་ག་རེ་ཟ་ཨ་སི་ཀྲེ་ལི་ཡ་ལ་བསྡད་པའི་སྐབས་ལ་དཔལ་འབྱོར་དང་ད་གང་ཅིའི་ཐད་ནས་ཞེ་དྲག་དམིགས་བསལ་གྱི་དཀའ་ངལ་དེ་འདྲ་གང་ཡང་མེད། ག་རེ་ཡིན་ཟེར་ན། ཨ་སི་ཀྲེ་ལི་ཡ་ལ་དེང་སང་Social Security ཟེར་གྱི་འདུག་བ། ད་Social Security ནི་ཡོད་རེད། མ་འོངས་པ་ལ་ང་རྒན་འཁོགས་ཆགས་ན་ཨ་ནི་ག་རེ་བྱེད་ཡོང་བསམ་བསམ་གྱི་སེམས་ཁྲལ་རྩ་བ་ནས་མེད། དེ་འདྲ་ཡིན་ན་ཡང་ཨ་ནི་སྐྱིད་པོ་མ་ཚོར་ནས་ཨ་ནི་སྐྱིད་པོ་ངོ་མ་ཤེས་ནས་ཨ་ནི་ཏོག་ཙམ་ཅིག་སྨྱོ་ཚུགས་ཚུགས་འདྲ་པོ་ཅིག་ཆགས་སོང་ཟེར་གྱི་འདུག་སྨྱོ་ཚུགས་ཚུགས་རུ་ད་སྤྱིར་བཏང་མི་སྨྱོ་ཚུགས་ཚུགས་ཆགས་པ་ཡིན་ན་ཨ་ནི་ས་ཆ་ག་ས་ག་ལ་འཁྱམ་གྱི་འདུག་བ། ཨ་ནི་ཨ་སི་ཀྲེ་ལི་ཡ་གི་སློབ་ཕྲུག་དེ་ཨ་ནི་ག་ས་ག་ལ་ད་ས་ཆ་གཅིག་ལ་དེ་གཉིས་མ་སྡོད་པ་བྱས། དེ་ནས་ག་རེ་ཟ་ས་ཆ་གཅིག་ནས་གཅིག་ལ་གཅིག་ནས་གཅིག་ལ་དེ་རིགས་ཕྱིན་བྱས། ཨ་ནི་ཉི་མ་གཅིག་རྒྱ་གར་ལ་སླེབས་སོང་ས་མོ་རང་། རྒྱ་གར་ལ་སླེབས་བྱས། ད་རྒྱ་གར་གྱི་མི་རིགས་འདི་དེ་གདོང་པ་ནག་པོ་མིག་ཆེན་པོ་སྣ་ཁུག་ཆེན་པོ་དེ་འདྲ་ཡོད་རེད་པ། འདི་འདྲའི་དཀྱིལ་ལ་ཡང་མི་དེ་གཟུགས་པོ་ཆུང་ཆུང་སྣ་ཁུག་ཆུང་ཆུང་མིག་ཆུང་ཆུང་དེ་འདྲའི་ཁྲོམ་སྟོན་ནས་བསྡད་བཞག་ས། ཁྲོམ་སྟོན་ནས་བསྡད་བཞག་ས། ཨ་ནི་དེ་ནས་རྒྱ་གར་གཅིག་ལ་སྐད་བཏང་ནས་ག་རེ་འདི་ཚོ་མི་རིགས་འདི་ཚོ་ཁྱེད་རང་ཚོ་དང་འདྲ་གི་མི་འདུག་འདི་ཚོ་ག་རེ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ས། ཨ་ནི་འདི་ཚོ་བོད་ནས་ཡོང་པའི་བཙན་བྱོལ་བ་དེ་འདྲ་རེད་ལབ་ཀྱི་འདུག་ས། ཨ་ནི་མོ་ཧང་སང་བཅུག་ས། ད་དེ་ཁོང་ཚོ་བཙན་བྱོལ་བ་རེད། སོ་སོ་ད་ཐོབ་ཐང་དང་རང་དབང་དང་ཁའི་གུ་ཅིག་མེད་མཁན་མི་གཅིག་ཕ་གི་ལ་གད་མོ་བགད་བསམ་པ་སྐྱིད་མདོག་ཁ་པོ་ཞེ་པོ་བྱས་ནས་ཨ་ནི་ག་རེ་ཟ་ཕྱོགས་གླང་དེ་འདྲ་བྱས་ནས་བསྡད་བསྡད་ཤག་མོ་ཧ་ནག་པོ་དགུ་ལས་བྱུང་ས། ད་གང་གི་གུ་ཅི་ཡོད་མ་རེད། ལམ་ཁ་གི་ཟུར་ལ་ཁྲོམ་སྟོན་བསྡད་ཡོད་རེད། སོ་སོའི་རྒྱལ་ཁབ་ཡོད་མ་རེད། ད་དུང་ཡང་སེམས་པ་སྐྱིད་པོ་འདི་འདྲའི་ག་འདྲས་བྱུང་པ་རེད་ཟེར་ནས་མོ་ཧ་ལས་བྱུང་ས། ད་འདི་མོ་རང་འདི་སེམས་པ་སྐྱིད་པོ་འདི་འདྲའི་ཡོང་དགོས་ཡ་ཁ་སོ་སོའི་ལག་པ་ལ་གང་ཡང་མེད་ན་ཡང་སོ་སོའི་རྒྱལ་ཁབ་མེད་ན་ཡང་དཔེར་ན་ཚོང་རྒྱབ་ཀྱི་ཡོད་ཟེར་ནས་ཚོང་ཁང་མེད་ན་ཡང་། སེམས་པ་སྐྱིད་ཐག་ཆོད་བྱས་ནས་ལམ་ཁ་གི་ཟུར་ལ་ཁྲོམ་སྟོན་བྱས། ཨ་ནི་གད་མོ་བགད་ཁོ་རང་ཚོ་ནང་ཁུལ་ལ་ཕྱོགས་རྩེ་བྱས་ནས་འདི་རེད་བསྡད་ཀྱི་འདུག་ཟེར་ནས་མོ་ཧ་ལས་བྱུང་ས། ཨ་ནི་མོ་རང་གིས་ད་འདི་མི་རིགས་གཞན་དག་དང་མི་འདྲ་བའི་ཁོ་ཚོ་སེམས་པ་སྐྱིད་པོ་འདི་འདྲའི་གལ་གུ་ཅི་མེད་ན་ཡང་སེམས་པ་སྐྱིད་པོ་འདི་འདྲའི་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན་ཟེར་ནས་མོ་རང་གིས་ད་ཉམས་ཞིབ་བྱེད་པའི་སྐབས་ལ་ཨ་ནི་མཐའ་སྡོམ་འདི་ལ་ཏན་ཏན་ད་འདི་ཁོ་ཚོ་སེམས་པ་སྐྱིད་པོ་ཡོང་ཡག་རྒྱུ་མཚན་འདི་ནང་པའི་ཆོས་ནས་བྱུང་བ་ཡིན་གྱི་རེད་བསམ་ནས་ཨ་ནི་མོ་རང་ག་ལེ་ག་ལེ་བོད་སྐད་སྦྱངས་བོད་ཡིག་སྦྱངས། ད་བོད་ཡིག་དང་བོད་སྐད་འདི་ཚོ་མང་ཆེ་ཞིག་ལ་སྦྱངས་པ་རེད། ཁ་ས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་སྦྱངས་པ་རེད། དེ་ནས་མོ་རང་ཆོས་སློབ་སྦྱོང་བྱས། ད་མོ་རང་ད་ལྟ་ཡག་ཐག་ཆོད་ཡོད་རེད། ད་ལྟ་ནང་པའི་ཆོས་ཀྱི་སྐོར་ལ་དེབ་དེ་འདྲ་གཅིག་ང་མོ་རང་དེ་རྡོ་རྗེ་གླིང་ལ་ཡོད་པའི་སྐབས་ལ། ནང་པའི་ཆོས་ཀྱི་སྐོར་ལ་དེབ་གཅིག་བྲིས་ཤག་ད་དེའི་རྗེས་ལ་ག་ཚོད་བྲིས་ཡོད་ན་ཧ་གོ་མ་སོང་། བྱེད་དུས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་ལེགས་ཆ་ཅིག་ཡོད། ང་རང་ཚོ་ཧ་གོ་གི་ཡོད་མ་རེད། ལེགས་ཆ་འདི་འདྲ་ཞིག་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་བོད་པ་གཅིག་གི་སྤྱི་ཚོགས་ཀྱི་ནང་ལ་ཡུན་རིང་པོ་བསྡད་བསྡད་པའི་སྐབས་ལ་ལེགས་ཆ་ག་རེ་ཡིན། སྐྱོན་ཆ་ག་རེ་ཡིན་ཧ་གོ་གི་ཡོད་མ་རེད། ད་འདི་ནས་ཕྱི་རྒྱལ་གཅིག་ལ་ཕྱིན་པ་ཡིན་ན་ཨ་ནི་སོ་སོའི་ལུགས་སྲོལ་དང་ཕར་ཕྱོགས་ཀྱི་ལུགས་སྲོལ་འདི་བསྡུར་བའི་སྐབས་ལ་ཨ་ལས་འདི་ང་ཚོའི་ལུགས་སྲོལ་འདི་ཏོག་ཙམ་ཡག་ག་འདུག་ད། ཨ་ལས་འདི་ཁོ་རང་ཚོའི་བསམ་བློ་བཏང་སྟངས་འདི་ཏོག་ཙམ་ཡག་ག་འདུག་ད་ཟེར་ནས་བསྡུར་ས་གཅིག་ཡོད་ན་ཡག་སྡུག་ཧ་གོ་གི་ཡོད་རེད། དེ་སོང་ཙང་ད་ང་ཚོས་ད་འཛམ་བུ་གླིང་གི་མི་ཚང་མས་དེ་འདྲ་ལབ་ཀྱི་ཡོད། བོད་པའི་སྤྱི་ཚོགས་འདི་ཡག་པོ་ཞེ་པོ་ཞིག་འདུག་མིག་ལྟོས་ལྟ་ས་ཅིག་རེད་ཤག་ཟེར་གྱི་ཡོད་རེད། ད་ང་རང་ཚོའི་བོད་པའི་ཕྲུ་གུ་བོད་སྐད་མ་ཤེས་ན་བོད་པའི་སྤྱི་ཚོགས་ཀྱི་ནང་ལ་འཛུལ་ཐུབ་ཀྱི་མ་རེད། སྒོ་བརྒྱབ་ཚར་བ་རེད། ག་འདྲས་འཛུལ་དགོས་རེད། བོད་པ་མང་པོའི་དཀྱིལ་ལ་སོ་སོའི་ཕྲུ་གུ་བོད་སྐད་རྒྱབ་མ་ཐུབ་ན་ཕར་ཚུར་མི་ཚང་མ་བོད་སྐད་རྒྱབ་དགོས་རེད། སོ་སོ་བོད་སྐད་རྒྱབ་མ་ཐུབ་ན་ཨ་ནི་སྤྱི་ཚོགས་ནང་ལ་ཕོ་རོག་དཀར་པོ་འདྲ་པོ་ཆགས་མ་སོང་ངས། དེ་སྤྱི་ཚོགས་ནི་འདིའི་ནང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནི་ང་རང་ཚོ་སྤྱི་ཚོགས་དང་དེ་ག་རེ་ཞུ་དགོས་རེད། རྩ་བའི་ང་རང་ཚོ་ནང་པའི་ཆོས་ལ་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་རེད། སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་འཁོར་གྱི་རེད། ཡག་པོ་བྱས་ན་འབྲས་བུ་ཡག་པོ་ཐོབ་ཀྱི་རེད་ཟེར་ནས་འདི་ང་ཚོའི་སེམས་ཀྱི་ནང་ལ་བླུགས་བཞག་རེད། དེ་སོང་ཙང་ག་རེ་ཟ། ད་བོད་པ་ཡིན་ཙང་སྡུག་ཅག་སྡུག་ཅག་ད་བྱེད་ཀྱི་མ་རེད་བསམ་བསམ་ཅིག་མི་ཚང་མའི་སེམས་ལ་ཡོད་རེད། ད་ང་ཚོ་འདི་ག་རེ་ཞུ་དགོས་རེད། རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན། ད་བོད་པ་ཟེར་དུས་ཙ་ནས་ག་རེ་ཁོ་ཚོས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། བོད་པ་ཟེར་ན་བོད་སྐད་བཤད་མཁན་མི་གཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་མཉམ་དུ་ལས་ཀ་ཧུར་པོ་ཡོད་རེད་ཟེར་ནས་མི་ཚང་མས་ཁ་གཅིག་གྲགས་རེད། མི་ཚང་མས་བོད་པ་ཟེར་མཁན་འདི་ལས་ཀ་ཧུར་པོ་ཡོད་རེད། ལས་ཀ་ཧུར་པོ་ཡོད་ན་འདི་ལེགས་ཆ་རེད་པ། ཨ་ནི་སེམས་བཟང་པོ་ཡོད་རེད་ཟེར་གི་རེད། འདི་ཡང་ལེགས་ཆ་རེད་པ། དྲང་པོ་ཡོད་རེད། ཁོང་ཚོ་ལ་དངུལ་གཡར་བ་ཡིན་ན་སང་ཉིན་གནངས་ཉིན་ཚུར་སློག་གི་རེད་ཟེར་ནས་100%ཡིད་ཆེས་ཡོད་རེད། ལེགས་ཆ་རྐྱང་རྐྱང་རེད། ད་ཡང་སོ་སོའི་སྤྱི་ཚོགས་ཀྱི་མི་དེ་ཚོ་ད་ག་རེ་ཟ་ཉོབ་ཏོ་སློང་ནས་བསྡད་མཁན་ད་དེ་འདྲའི་སྡུག་ཅག་རྐྱང་རྐྱང་ཡིན་པ་ཡིན་ན་ད་ང་བོད་པ་མིན་ཟེར་ནས་ཨུ་ཚུགས་བརྒྱབ་ནས་སྤྱི་ཚོགས་གཞན་དག་ཅིག་གི་ནང་ལ་འཛུལ་ན་ཡང་ཁྱེད་རང་ལ་རྒྱུ་མཚན་ཆུང་ཆུང་ཅིག་ཡོད་རེད། ད་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་འདི་འདྲ་རེད། ཨ་ནི་སྐད་འདི་ད་ཕལ་སྐད་ཀྱི་ཞུ་གི་ཡོད། ད་ཡང་ད་ལྟ་ཡིག་སྐད་དང་འདི་འདྲའི་སྐོར་ལ་གང་ཞུ་གི་མེད། ད་ཕལ་སྐད་ཀྱི་སྐོར་ལ་ཉམས་ཞིབ་གཏིང་རིང་ཤོས་བྱེད་མཁན་འདི་ང་ཡིན་གྱི་རེད། ཉམས་ཞིབ་ང་ལོ་22ངས་བོད་སྐད་སྐོར་ལ་ཉམས་ཞིབ་བྱས་ནས། ད་ལོ་22ཟེར་དུས་གཅིག་བྱས་ན་དུས་ཚོད་ཐུང་ཐུང་ཅིག་ནང་བཞིན་གོ་སྲིད་ཀྱི་རེད། ད་ཡང་ང་ལོ་22འདི་ག་འདྲས་བྱས་པ་རེད་ཟེར་ན། ང་ལོ་22འདིར་སྐབས་ལ་ཞོགས་ཀས་ལག་པ་ལ་ཞུ་མ་འཁྱེར་ནས་ཊོར་ཆི་འཁྱེར་ནས་ང་སློབ་གྲྭར་འགྲོ་གི་ཡོད། ད་ཞོགས་ཀས་སྔ་པོ་འདི་འདྲས། དེ་ནས་མི་སུ་གཅིག་ལངས་ཡོད་མ་རེད། ང་དེ་ཁ་ས་ཞུ་མ་འཁྱེར་ནས། དེ་ནས་ཇ་ལ་པ་ཧར་ཟེར་མཁན་རི་ཅིག་ཡོད་རེད། ད་འདིའི་རྩེ་དེ་ལ་དམག་སྒར་འདིའི་འགྲམ་དེ་བར་སླེབས་དུས་ཨ་ནི་གཞི་ནས་ནམ་བཀག་གི་ཡོད་རེད། དེ་ནས་ང་ལོག་པའི་སྐབས་ལ་ག་དུས་ཡིན་ན་ཡང་ས་རུབ་ཚར་གི་ཡོད་རེད། དེ་འདྲ་བྱས་ནས་ངས་ལོ་མང་པོ་ཞེ་དྲག་ཉམས་མྱོང་བསགས་པ་ཡིན། འདི་ཚོ་དཔེར་ན་ཟེར་དུས་བོད་སྐད་ཟེར་མཁན་དེ་དཔེ་གཏིང་ཟབ་པོ་རེད། གཏིང་ཟབ་པོ་ཞེ་དྲག་རེད། ཡིན་ན་ཡང་དཀའ་ལས་ཁག་པོ་རེད་པས་ཟེར་ན་དཀའ་ལས་ཁག་པོ་མ་རེད། གཏིང་ཟབ་པོ་ཞེ་དྲག་རེད། ཟེར་ན་ད་ཁྱེད་རང་ཚོ་ལ་ག་འདྲས་འགྲེལ་བཤད་རྒྱག་དགོས་རེད་ཟེར་ན། མེ་ཊ་ཕོར་ལ་ད་དཔེར་ན་མེ་ཊ་ཕོར་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ལམ་ཁ་གཅིག་ཡོད་རེད། ལམ་ཁ་འཇམ་པོ། དཔེ་མི་སྲིད་མོ་ཊ་བཏང་བདེ་པོ། ལམ་ཁ་འཇམ་པོ་ཞེ་པོ་ཅིག་ཡོད་རེད། འདི་ཐག་རིང་པོ་ཞེ་པོ་ཅིག་ཡོད་རེད། ལམ་ཁ་རྩུབ་པོ་མ་རེད། འཇམ་པོ། ཡིན་ན་ཡང་ཏོག་ཙམ་ཐག་རིང་པོ། འདི་ནང་བཞིན་རེད། བོད་སྐད་འདི་གཅིག་རྒྱུ་མཚན་མེད་པ་ཁྱེད་རང་འདི་འདྲ་ལབ་དགོས་རེད། འདི་མ་ལབ་ན་ནོར་བ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་འདི་འདྲས་གལ་ཡོད་མ་རེད། ཁོ་རྒྱུ་མཚན་ཅིག་ཡོད་རེད། ག་དུས་ཡིན་ན་ཡང་ཁྱེད་རང་གི་སྐད་ཆ་གཅིག་ད་ལབ་པ་ཡིན་ན་དེའི་རྒྱབ་ལ་རྒྱུ་མཚན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནས་ང་ཚོ་དེ་སློབ་གྲྭ་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་འཛམ་བུ་གླིང་ས་ཆ་ག་ས་ག་ནས་ཨ་ནི་སློབ་ཕྲུག་ཚོ་བོད་སྐད་སྦྱང་ག་ཡོང་གི་ཡོད་རེད། ང་ཚོ་དེ་ད་ལྟ་འཕེལ་རྒྱས་བསླབ་མཁན་སློབ་གྲྭ་རྙིང་ཤོས་ང་ཚོ་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དེའི་ནང་ལ་ད་འཛམ་བུ་གླིང་གི་ས་ཆ་ནས་ས་ཆ་ག་ས་ག་ནས་སློབ་ཕྲུག་ཡོང་གི་ཡོད་རེད། ཨ་ནི་སྔོན་མ་ད་ལྟ་སྦེལ་ཇམ་ནས་ཡིན་པའི་ཚན་རིག་པ། ཚན་རིག་པ་དེ་ཡང་མའི་ཀྲོ་བའི་ཡོ་ལོ་ཇིསི་ཊི་རེད། ཁོ་རང་གི་མཚན་ལ་ཇོ་ན་ཐན་རེད། ཁོ་རང་ཚན་རིག་པ་རེད། ཚན་རིག་པ་ཟེར་ཙ་ནས་ག་རེ་བྱས་ནས་ལབ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ནས་དེ་འདྲའི་རྩད་གཅོད་བྱེད་མཁན་གྱི་ད་ཁོ་རང་ཚོ་ད་རྒྱབ་ལྗོངས་འདྲ་པོ་འདི་ལ་ཁོ་རང་ཚོའི་རྒྱབ་ལྗོངས་ལ་ག་རེ་ཟེར་ན། འདི་དཀར་པོ་ཆགས་པ་ཡིན་ན་དཀར་པོ་ཆགས་པའི་རྒྱུ་མཚན་ག་རེ་རེད། འདི་གནམ་ལ་འཕུར་བ་ཡིན་ན་འཕུར་དགོས་པའི་རྒྱུ་མཚན་ག་རེ། འདི་འདྲའི་བརྟག་ཞིབ་བྱེད་མཁན་མི་ཅིག་རེད། ཨ་ནི་ཁོ་རང་གི་བོད་སྐད་ཟེར་མཁན་སྐད་དེ་དཔེ་མི་སྲིད་ཕྱུག་པོ་རེད་ཤག་འདི་ག་འདྲས་བཟོས་པ་ཡིན་ན་ཟེར་ནས་ཁོ་རང་ཧ་ལས་ཀྱི་ཡོད་རེད། དཔེ་མི་སྲིད་ཕྱུག་པོ། རྒྱུ་མཚན་དང་ལྡན་པ། གཏིང་ཟབ་པོ། དེ་འདྲ་རེད། དེ་ནས་སྤྱི་ཚོགས་ད་སྐད་འདི། སྐད་ད་ཏོག་ཙམ་དང་པོ་ཕལ་སྐད། དེ་ནས་ཡིག་སྐད། དེ་ནས་ཆོས་སྐད། ད་ཆོས་སྐད་དང་ཡིག་སྐད་ཕར་བཞག་ནས་ཕལ་སྐད་གཅིག་པོ་ཡང་གཏིང་ཟབ་པོ་ཞེ་དྲག་ཡོད་རེད། དཀའ་ལས་ཁག་པོ་ཡོད་མ་རེད། ཡིན་ནའི་དུས་ཚོད་ཏོག་ཙམ་འགོར་གྱི་རེད། དེ་ནས་ད་བོད་པའི་སྤྱི་ཚོགས་འདི་འཛམ་བུ་གླིང་གི་ནང་ལ་མི་རིགས་འདི་སྤྱི་ཚོགས་འདི་ཡག་པོ་ཡོད་རེད་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་ལབ་ཀྱིན་ལབ་ཀྱིན་ཁྱེད་རང་འདི་ནས་སྤྱི་ཚོགས་འདི་ནས་དོན་དགོས་ཡ་རྒྱུ་མཚན། སྤྱི་ཚོགས་འདི་ནས་འབྲེལ་བ་བཅད་དགོས་ཡ་རྒྱུ་མཚན་རྩ་བ་ནས་ཡོད་མ་རེད། ཡང་ང་རང་ཚོའི་སྐད་འདི་དཔེ་སྐད་ག་རེ་ཟ་གཏིང་ཟབ་པོ་མེད་པ་བྱས། སོ་སོའི་ཚོར་བ་འདི་སྐད་དེའི་ཐོག་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་མེད་ན། ཨ་ནི་སྐད་གཞན་དག་ཅིག་བེད་སྤྱོད་བྱས་བྱས་སོ་སོའི་ཚོར་བ་འགྲེལ་བཤད་རྒྱབ་དགོས་རེད་པ། འདི་རེད། ད་ང་རང་ཚོ་ལ་ད་ལྟ་རང་དབང་ཡོད་རེད། ཁྱེད་རང་སྐད་སྦྱངས་ནས་རང་དབང་ཡོད་རེད། མ་སྦྱངས་ནས་རང་དབང་ཡོད། དཔེར་ན་ད་ལྟ་བོད་ལ་ཡིན་ན། ད་སློབ་གྲྭ་ལ་བོད་ཡིག་བསླབ་ཡ་མཚམས་བཞག་ཚར་བ་རེད། བོད་ཡིག་བསླབ་ཡ་མཚམས་བཞག་ན། ཨ་ནི་ད་བོད་སྐད་ཉམས་རྒུད་འགྲོ་ཡ་ག་ལེ་ག་ལེ་འགོ་བཙུགས་ཀྱི་རེད། ག་རེ་ཟེར་ན། བོད་ཡིག་བསླབ་ཡ་མཚམས་བཞག་པ་ཡིན་ན། ཨ་ནི་ད་དཔེར་ན་ལས་ཁུངས་གཅིག་ལ་ལས་ཀ་བྱེད་ག་འགྲོ་བྱུང་ན། ཁྱེད་རང་བོད་ཡིག་དཔེ་མི་སྲིད་ཡག་པོ་ཡོད་ན། ཁྱེད་རང་ལ་ལས་ཀ་ཐོབ་ཀྱི་ཡོད་མ་རེད། ལས་ཀ་མ་ཐོབ་པ་ཡིན་ན། སྤུ་གུ་ཚོ་ལ་ད་ཁྱེད་རང་ལ་སྤུ་གུ་གཅིག་ཡོད་པ་ཆ་བཞག་ཨ་ནི་སྤུ་གུ་དེ་ལ་ཁྱེད་རང་བོད་ཡིག་དེ་མ་སྦྱང་ང་དེ་ལས་ཀ་ཐོབ་ཀྱི་མི་འདུག་ཁྱེད་རང་རྒྱ་མིའི་སྐད་ལ་ཤུགས་རྒྱབ་ཨ་ཟེར་གྱི་རེད་པ། དེ་འདྲ་བྱས་ནས་ག་ལེ་ག་ལེ་བོད་སྐད་སྦྱང་མཁན་ཉུང་དུ་ཉུང་དུ་འགྲོ་གི་རེད། ཉི་མ་གཅིག་བོད་སྐད་རྩ་བརླག་འགྲོ་གི་རེད། ཨ་ནི་ད་ལྟ་ག་རེ་ཟ་སོག་པོ། ད་ལྟ་རྒྱ་ནག་གི་འོག་ལ་ཡོད་པའི་སོག་པོ་ཁོ་ཚོ་ང་ཚོའི་སྐད་སློབ་གྲྭ་ལ་བསླབ་དགོས་ཀྱི་ཡོད་ཟེར་ནས་ག་འདྲའི་ངོ་རྒོལ་བྱེད་ཀྱི་འདུག་ད་དེ་ནས་ད་ཡིན་ན་ཡང་བསླབ་ཀྱི་ཡོད་མ་རེད། ད་ལྟ་རྒྱ་ནག་གི་འོག་ལ་ཡོད་པའི་ས་ཁུལ་གྱི་ནང་ལ་སོག་པོའི་ཡི་གེ་བསླབ་ཀྱི་ཡོད་མ་རེད། སོག་པོའི་སྐད་བསླབ་ཀྱི་ཡོད་མ་རེད། ག་རེ་སྦྱང་དགོས་ཡོད་ན་ཡང་རྒྱ་མིའི་སྐད་ལ། རྒྱ་མིའི་སྐད་དང་རྒྱ་མིའི་ཡི་གེ་ལ་སྦྱང་དགོས་ཀྱི་ཡོད་རེད། དེ་ནས་མན་ཇུ། མན་ཇུ་ཟེར་དུས་ཙ་ནས་མན་ཇུ་རི་ཡན་ཨེམ་པེ་རར་དེ་འདྲའི་སྔོན་མ་ཁྱེད་རང་ཚོ་གསན་མྱོང་ཡོད་ཀྱི་རེད། མན་ཇུ་ཟེར་ན་འདི་རྒྱ་རིགས་མ་རེད། འདི་ཁོ་རིགས་གཞན་དག་ཅིག་རེད། ད་མན་ཇུ་གི་སྐད་དང་ཡི་གེ་རྦད་དེ་རྩ་མེད་བཏང་ཚར་བ་རེད། ད་དེང་སང་མན་ཇུ་གི་སྐད་རྒྱབ་ཐུབ་མཁན་ཡོད་རེད་པས་ཟེར་ན། མི་གཅིག་གཉིས་ཡོད་ཡ་དཀའ་ལས་ཁག་པོ་རེད། ཕལ་ཆེར་ཡོད་མ་རེད། ད་སྐད་རྩ་མེད་ཕྱིན་ཚར་བ་རེད། ད་འདི་ བཙན་དབང་བཏང་ནས་མེད་པ་བཟོས་པ་རེད་པ། ད་ད་ལྟ་ང་ཚོ་དེ་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་རང་དབང་ཡོད་བཞིན་དུ་སོ་སོའི་སྐད་རྩ་མེད་འགྲོ་བཅུག་ན་འགྲིག་གི་རེད་པས། རྩ་མེད་འགྲོ་བཅུག་པ་ཡིན་ན་འདི་ལ་སྐྱོན་ག་རེ་འདུག་སྐྱོན་འདི་འདྲ་འདི་འདྲ་འདི་འདྲ་འདུག་དེ་སོང་ཙང་ང་ཚོ་དེ་རྩ་མེད་འགྲོ་བཅུག་དགོས་རེད་ཟེར་ཡག་གི་རྒྱུ་མཚན་ནི་ང་ཚོ་ལ་རྩ་བ་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་རིང་དེ་ག་རེ་ཟ། ཕྱི་རྒྱལ་གྱི་སློབ་ཕྲུག་ཚོས་ཁྱེད་རང་མཚམས་མཚམས་ཡུ་ཊུབ་ཀྱི་ནང་ལ་བོད་སྐད་བརྒྱབ་པ་ཡིན་ན་ང་ཚོ་བསྐྱར་སྦྱོང་ཡོང་ས་རེད་ཟེར་ནས་གསུང་གི་འདུག་དེ་ནས་ཡང་ཅིག་སྐད་ཆ་བཤད་པ་ཡིན་ན་བརྗོད་གཞི་ཅིག་དགོས་ཀྱི་ཡོད་རེད། བརྗོད་གཞི་འདི་དེ་རིང་གི་བརྗོད་གཞི་འདི་སོ་སོའི་སྐད་གལ་ཆེན་པོ་ཡིན་པ་འདི་ང་ཚོའི་བརྗོད་གཞི་རེད། ད་སོ་སོའི་སྐད་མ་ཤེས་ན་ཁྱེད་རང་བོད་པ་ཡིན་ཟེར་ནས་མཚན་ཉིད་ཚང་གི་ཡོད་མ་རེད། མཚན་ཉིད་ཚང་གི་ཡོད་མ་རེད། མིང་ཙམ་གྱིས་ད་དཔེར་ན་ཅ་ལག་གཅིག་གི་འདི་ནང་ལ་ག་རེ་ཡོད་ན་མེད་ན་འདི་ཅོག་རེད། འདི་ནང་ལ་རྡོ་བླུགས་བཞག་ཡིན་ན་ཡང་འདི་ཕྱི་ལོགས་ཀྱི་རྒྱབ་ཤ་དེ་གཅིག་པོ་གཅིག་ང་བོད་པ་ཡིན་ཟེར་ཡ་རེ་གཅིག་རེད་མ་གཏོགས་འདི་ནང་ལོགས་ལ་ག་རེ་ཡོད་མེད་ད་ལབ་ཐུབ་ཡ་མེད་པ་དེ་འདྲས་ཀྱི་གནས་ཚུལ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་བོད་སྐད་འདི་ཡིན་གཅིག་མིན་གཅིག་སོ་སོ་རང་གིས་བོད་སྐད་རྒྱབ། བོད་སྐད་རྒྱབ་པའི་སྐབས་ལ་སྤུ་གུ་ཚོ་ལ་ཞེ་ས་བེད་སྤྱོད་བྱས་ནས་ཞེ་ས་ཞུས་ནས་དེ་འདྲས་ལ་གོམས་གཤིས་བཟོས། ཨ་ནི་དེ་འདྲ་བྱས་པས་ན་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་བོད་སྐད་སྦྱང་ཡ་ལས་སླ་ཤོས་རེད། ད་ཡ་ཆེན་པོ་ཆགས་ཚར་བའི་ཕྱིར་ལ་བོད་སྐད་སྦྱང་དགོས་བྱུང་ན་ཨ་ནི་ཡུན་རིང་སེ་འགོར་གི་རེད། ཨ་ནི་ད་འདི་འདྲས་མ་སོང་ཙང་སོ་སོའི་སྤྱི་ཚོགས་ནི་ཡག་ཐག་ཆོད་ཡོད་རེད། ད་ཡག་པོ་ཡོད་རེད་ཟེར་ནས་དེའི་ནང་ལ་ཡོད་པའི་མི་100%ཡག་པོ་ཡོད་རེད་ད་ཞུ་ཐུབ་ཀྱི་མ་རེད་དེ། སྤྱི་ཡོངས་ནས་བཤད་པ་ཡིན་ན་སྤྱི་ཚོགས་དེ་ཡག་པོ་རེད། ད་དཔེར་ན་སྤུ་གུ་ཆུང་ཆུང་ཅིག་ཡོད་པ་ཡིན་ན་ད་ད་ལྟ་རྒྱ་གར་ལ་ཡོད་མཁན་སྤུ་གུ་ཆུང་ཆུང་ཞིག་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོའི་དམིགས་ཡུལ་ད་དམིགས་ཡུལ་དམའ་ཤོས་འདྲ་པོ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཨ་ནི་ཡ་ཆེན་པོ་ཆགས་བྱས་ཨ་ནི་ཕྱི་རྒྱལ་ལ་འགྲོ་གི་ཡིན། ཕྱི་རྒྱལ་ལ་ཕྱིན་བྱས་ཨ་ནི་ངའི་ཕ་མ་དང་ཅོ་ཅོ་ཨ་ཅག་ཨ་ནི་སྤུན་མཆེད་ཚོ་ལ་རོགས་པ་བྱེད་ཀྱི་ཡིན་བསམ་འདི་ང་ཚོ་ཚང་མའི་སེམས་ལ་ཡོད། དེ་འདྲའི་གི་ཀུན་སློང་ཞུ་དགོས་རེད་པས། དམིགས་ཡུལ་ཞུ་དགོས་རེད་པས། དེ་འདྲའི་ཡོད་མཁན་གྱི་མི་རིགས་ག་ཚོད་ཡོད་རེད། འཛམ་བུ་གླིང་ནང་ལ་དཔེ་མི་སྲིད་དཀོན་པོ་རེད། འདི་ནས་ག་རེ་མཐོང་གི་ཡོད་རེད་ཟེར་ན་ང་རང་ཚོའི་སྤྱི་ཚོགས་འདི་དམིགས་ཡུལ་ཡག་པོ་ཡོད་པ། སོ་སོ་གཅིག་པོ་བསམ་བློ་བཏང་མཁན་མ་ཡིན་པ། ད་སེམས་ཅན་ཐམས་ཅད་ད་ཡིན་ན་མེད་ན་སོ་སོའི་སྤུན་ཀྱག་དེ་གས་དེ་བསམ་ཐུབ་མཁན་གྱི་སྤྱི་ཚོགས་ཅིག་རེད། དེ་ནས་ང་རང་ཚོ་ལ་རང་དབང་ཡོད་རེད། ཨ་ནི་རང་དབང་ཡོད་བཞིན་དུ་སོ་སོའི་གི་སྤྱི་ཚོགས་འདི་ལ་ལེགས་ཆ་མཐོང་བཞིན་དུ་ཨ་ནི་འདི་སྐད་ཡིག་འདི་རྩ་མེད་དུ་འགྲོ་བཅུག་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་ཚོ་འགྱོད་པ་སྐྱེ་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་དེ་རིང་ངས་དེ་བོད་སྐད་རྒྱབ་རོགས་བྱེད་ཟེར། ད་བོད་སྐད་ད་རྒྱབ་ཡ་ལ་ད་གང་བྱུང་མང་བྱུང་བཤད་ན་འགྲིག་གི་ཡོད་མ་རེད། ད་ང་ཚོ་བརྗོད་གཞི་འདི་བོད་སྐད་གལ་ཆེན་པོ་ཡིན་པ་དེའི་སྐོར་ལ་ངས་དེ་རིང་འདི་ཁྱེད་རང་ཚོ་ལ་ཞུས་པ་ཡིན། དེ་ནས་འོ་འདི་འདྲ་རེད། ད་ང་དེ་ག་རེ་ཟ། ཕྱི་རྒྱལ་མི་ཚོས་ཚུར་ལབ་ཀྱི་ཡོད་རེད། ཁྱེད་རང་ཚོའི་སྐད་དེ་དཔེ་མི་སྲིད། ཁ་ཤས་ཀྱིས་ཁྱེད་རང་ཚོའི་སྐད་དེ་སྙན་ངག་ནང་བཞིན་རེད་འདུག་དཔེ་མི་སྲིད་སྙན་པོ། དེ་གི་ག་རེ་ཟ། དཔེར་ན། དཀོན་མཆོག་གསུམ། དཀོན་གྱི་དོན་དག་འདི་འདྲ་རེད་ཤག་མཆོག་གི་དོན་དག་འདི་འདྲ་རེད་ཤག་གསུམ་གྱི་དོན་དག་འདི་འདྲ་རེད་ཤག་ཟེར་ནས་ཁོང་ཚོ་དཔེ་དངོས་གནས་དྲང་གནས་སྙན་ངག་ནང་བཞིན་འདུག་ཟེར་ནས་ཟེར་མཁན་ཡོད་རེད། ཡང་ཁ་ཤས་ཀྱིས་ཁྱེད་རང་ཚོའི་སྐད་དེ་དཔེ་མི་སྲིད་གཏིང་ཟབ་པོ་རེད་ཤག་ཟེར་མཁན་ཡོད་རེད། སྤྱི་ཚོགས་དཔེ་མི་སྲིད་ཡག་པོ་འདུག་བོད་པ་ཟེར་མཁན་སེམས་བཟང་པོ་འདུག་ཟེར་མཁན་ཡོད་རེད། ད་རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན་བོད་པ་ཟེར་ན་ཨ་ནི་ཁོ་ཚོས་ལམ་སང་ཁོ་ན་བོད་སྐད་རྒྱབ་ཐུབ་མཁན། ལས་ཀ་ཧུར་པོ། སེམས་བཟང་པོ་ཡོད་རེད་ཟེར་ནས་ལམ་སང་བོད་པའི་ད་ བོད་པའི་མཚན་ཉིད་འདྲ་པོ་འདི་ད་འདི་ཆགས་ཀྱི་ཡོད་རེད་ད། བོད་པ་བོད་སྐད་རྒྱབ་ཐུབ་མཁན། ལས་ཀ་ཧུར་པོ། སེམས་བཟང་པོ། ད་འདི་འདྲའི་ལབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་འདི་ནས་སྤྱི་ཚོགས་གཞན་དག་ཅིག་ལ་ཨུ་ཚུགས་བརྒྱབ་ནས་འཛུལ་དགོས་ཡ་རྒྱུ་མཚན་རྩ་བ་ནས་མི་འདུག་ག། དེ་འདྲ་ཡིན་པ་སོང་ཙང་སོ་སོའི་སྐད། ལུགས་སྲོལ། ཡི་གེ་ལ་དོ་སྣང་གནང་རོགས་གནང་། ཨ་ནི་དེ་ག་རེ་ཟ། སོ་སོའི་སྐད་དང་ཡི་གེ་དེ་ཚོ་འཛམ་བུ་གླིང་གི་ནང་ལ་སྒོ་ཁྱབ་རྒྱ་བྱས་ནས་སྤོབས་པ་བྱེད་འོས་པའི་གི་ཡོན་ཏན་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འཛམ་བུ་གླིང་གང་སར་ཁྱབ་པའི་བོད་པ་ཚོས་སོ་སོའི་སྐད་དང་རིག་གཞུང་། ཆོས། ཨ་ནི་ཡི་གེ་ལ་དོ་སྣང་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་སང་ཉིན་མཇལ་ཡོང་།